ད་རེས་ཀྱི་བརྙན་ཐུང་ཅིག་བཟོ་དགོས་རྒྱུ་མཚན་ག་ཅི་ཟེར་ན། ད་རེས་ཡ་པི་ཏི་ཀི་ལ་ཟེར་འགྲོ་ཡིན་པ། པི་ཏི་ཀི་ལ་འགྲོ་ཨ་ནི་ཁ་སང་འདི་ན་ང་ཚོ་ད་ཊིམ་ཡོད་ར། ད་ཊིམ་ཁ་ཤས་འགྲོ་ཡ་རེད་ད་ཚོང་རྒྱག་ས་ལ། ཨ་ནི་འོ་ཅིག་འདི་ད་ཨབ་ཌེཊ་ཅིག་ཡོད་ན། ཁ་སང་རྩིས་ཁྲ་རྩིས་ལེན་འགྲོ་ཅིག་ད་ལྟ་ཁང་པ་བཟོས་རྒྱུ་ཞིག་ཡོད་ར་པི་ཏི་ཀི་ལ་ནང་གི། འོ་འདི་རྩིས་ཁྲ་རྩིས་ལེན་འགྲོ་ཞིག་ད་འགྲོ་ཞིག་ནས་ཨབ་ཌེཊ་བྱས་འདུག་ར། དེ་ནང་བཞིན་ང་ལ་མདང་དགོང་ང་ལ་ཡ་སྐད་བཏང་སོང་། ཡ་ཡོང་རོགས་བྱེད་དུ་ལ་ནི་ད་ང་ད་ལྟ་ཡར་འགྲོ་གི་འགྲོ། ཨ་ནི་འདི་ནི་མ་རྩིས་ཁྲ་རྩིས་ལེན་འདི་གི་ཁ་སང་ཅིག་ཡོད་པི་ཏི་ཀི་ལ་ད་ད་ལྟ་ཌོ་ནེ་ཤན་རག་ཡོད་རོ། ཕྱི་ལོགས་ད་ལྟ་TCVX་སྤུ་གུ་ད་ད་རོགས་པ་བྱེད་མཁན་དེ་འོ་འདི་གི་ལ་འགྲོ་བཞིན་ད་ཨབ་ཌེཊ་སྤྲད་ཞིག་རུམ་དེ། ཨ་ནི་འོ་ཅིག་ནས་ཡར་ཞིག་འགྲོ། ཨ་ནི་རྩིས་ཁྲ་རྩིས་ལེན་ཞབས་ཁྲ་སྤྲད་འོ་རོ། ཡ་ཡ་དུས་ཚོད་ཞེ་དྲག་དཀའ་མོ་བོ་ཅིག་ད་ད་ལྟ་ཆུ་ཚོད་10་པ་ཡོད་འགྲོ་རེད་ཤག་ཨ་ནི་འདི་ནས་ཡར་འགྲོ་ཡིན་ཕ་གི་འདི་སྟོན་འོ་རོ། ལགས་སོ། བོད་རྒྱལ་ལོ། ཁ་སང་ངའི་ལག་པ་ནས་ཤེས་སྦག་སྦག་བཙོང་ཡས་ལམ་པ། སྦག་སྦག་གཞན་པ་ཞིག་ཨབ་ཌེཊ་བྱས་ཡིན་པ་འདི་ང་བཙོང་ཡས་ལ་ར། ཨ་ནི་མི་ཤེས་ཀྱི་ང་འབྲེལ་བ་བྱེད་ཞུ་བ། དེ་ནས་ད་ངས་དགོང་མོ་འདི་ངས་ལ་ཡས་ར། ཨ་ནི་ཁོ་རང་ཚོ་ཡང་ལན་ལེན་མ་སོང་ར། ནས་བྱས་ད་མི་འདུག་ཡིན་ནའི་ཡང་དགོང་འདི་ངས་ཀྱིས་ར། ཁོ་རང་ཚོ་ཡང་ཨབ་ཌེཊ་བྱེད་ཀྱི་ར། ད་དེ་མེ་ད་ལས་རོགས་ར་པར་ཀིང་མགྱོགས་པོ་ཞིག་ཞུས་ཏེ། ཁོ་རང་ཚོ་དེ་ཚེ་སྦག་སྦག་ཉོ་ཡས་ཀྱི་འདོད་པ་ཡོད་ན་ཉོ་ཡས་ཀྱི། ཨ་ནི་ཡིན་གཅིག་མིན་ཨིན་སི་ཊ་གྷ་རམ་ནང་ལ་ཀོན་ཊེག་བྱེད་རོགས་བྱེད་དོ། ངའི་ཨིན་སི་ཊ་གྷ་རམ་ID་དེ་ངས་རེ་ཟུར་ལ་སྤྲད་གོ། དེ་ནས་སྲིད་ཇུས་ཁྱོད་ཚོ་ལ་ཀོན་ཊེག་བྱེད་དོ། ཨ་ནི་དགོང་ངས་ཁྱོད་རང་ཚོ་ལ་གང་གསལ་ཤེས་ཀྱི་ལབ་འོ་ར། དེ་འདྲ་ཆེན་པོ་དེ་འདྲ་ལབ་མེད། ད་ལྟ་ཅིག་ཤི་ལ་300,000་ཞིག་སླེབས་འོ་ར། ཡ་ཡ། ཨ་ནི་དེ་ནས་ད་ལྟ་ཨོ། དེ་གད་སྙིགས་ཚང་མ་གཙང་མ་བཟོ་དགོས་ད། ཇམ་པ་ར་དྲི་མ་དེ་འདྲ་བྱས་ན་བཟོ་ད། ཁ་ཚ་ལོ་དེ་སྤྲད་ན་ཡ། ཅི་ཟེར་བ་ཚང་མ། ཨོ། ད་ལོ། ཚེ་ཉི་མ། ཀྲུང་གོ་དང་ཅི་ཟེར་བ། ཨོ་ཁོ་ད་པར་ཀིང་བྱོས་བྱས་བྱས། གཞན་པ་སྦག་སྦག་འདི་བས་ཉོ་དགོས་སུ་ཟེར། 650། དེ་ཡང་ཅི་སྐུ་ཊར་འགྲོ་ད་ཡང་ང་དེ་འདྲ་ཞིག་ལ་དགའ་བོ་མེད་སྦག་སྦག་དེ་གི། ང་ཡང་ཅི་སྤོ་ཊི་ཊའིབ་འགྲོ། དེ་ཡི་དང་སྤོ་ཊི་དང་ད་འདི་ནེ་ཀེཌ་སྤོ་ཊི་བའིག་འགྲོ་ལ་འགྲོ་རོ་སྤོ་ཊི་ཡིན། ད་ང་ཉོ་ཡ་དེ་ར་ད་ཧེ་རིང་ཡོད་རེད། ད་ཁ་ལོ། སྤོ་ཊི་ལུག་འདུག་ཤོ། དེ་འདྲ་འདུག་སོང་ད་ཉོ་སོང་ཙང་། ཡེ། ད་དེ་བ་ད་ཉོ་སོང་། དེ་གང་གི་ཡིན་ན་ང་ད་འོ། ད་ད་ར་ཤན་ཧོ་གཅིག་དེ་འདྲ། ལྡི་ལི་ནས་ཝོལ་བོ་འགྲོ། ར་ཤན་འགྲོ་དེ་ལི་ད། ར་ཤན་གོ་དུམ་དེ། ཝོལ་བོ་དེ་ཡིན་དེ། ཨེ་ཡི་མ་ནི་གོ་དུམ་དེ་ལང་ཀ་ཟེར་ཟེར་ར། དེ་འདྲ་འདུག་དེ་མ་རེད། ཁག་པོ་རེད། ལང་ཀ་ཟེར་དོ། ཝོལ་བོ་འདུག་གོ་ར་ཤན་གོ་དེ་ཡིན་དོ། འོ་དེ་ཡང་ལང་ཀ་འོ་དེ་ད། ཝོལ་བོ་འདུག་གོ། ཝོལ་བོ་ཚང་མ་དེ་ར་ཤན་གྱི་དེ་ལ་མི་དེ། ར་ཤན་ལ་སོ་དེ་ལ་ད་ད་དེ་དེ། ཡོང་ནོ། དེ་ནི་ཡ་འགྲོ་དུ་མ་ཧ་ཅང་ནམ་དེ་ལང་ཀ་ཚང་མ་ཨོཕ་རོ་ཌིང་ཚང་ལུགས་འགྲོ། ཝོལ་བོ་ངོ་མ་འུ་དོ་དེ་ཡིན་ཚོད། དང་པོ་མི་དེ་ཝོལ་བོ་ཚང་མ་དེ། རྒྱ་ལིན་འདས་པ་ཅི་ཡིན་ཚོད། ར་ཤན་འགྲོ་དུ། ད་ཁ་ནི་ལང་ཀ་བཏང་གི་ཡོད་མ་མ་རེད། རྡོ་སྦིས་གཞིས་ཆགས་ཕ་གི་མཐོང་གི་ད། ཨ་བེ། ད་ལྟ་ཌྲོན་ཤོཊ་དེ་ངས་མི་ཤེས་ལ་ཟེར་ད་ཌྲོན་འགྲོ་གི་ནང་མ་ཟེར། ད་ཧོ་ལ། ཨ་བེ་རྡོ་སྦིས་གཞིས་ཆགས། ཨ་བ་བ་ད། མི་མི་ཡན་པའི་སྐོར་དེ། ཨེ་ས་ལང་ཀ་བཏང་ཞིང་འདུས་ད་ཡོད། फंस यहाँ है यहाँ पे। अरे थोड़ा, थोड़ा सा उठाने में क्या है, है ना? थोड़ा सा उठाने में क्या है? ये देख लो क्या दे, हाँ, हाँ, हाँ। གང་རེད་ཀྱང་གྲོགས་པོ། ད་དེ་དེ་ག་ལས། चल, चल, जाने दे। जाने दे, जाने दे, पल्सर ही हो जाए निकली। Okay, thank you. Okay. ཞང་པོ་མི་ཏེ། ཅི་གང་གང་ཚོ་སྐོར་རེ་འཇོག་རེད། ད་དེ་ལམ་ཁ་ཡོད་མ་ད་ཁ་སང་ཉིན་རྙོག་དྲ་འགྲོ་དེ་ར། ད་ལམ་ཁ་བཟོས་ཐུབ་མ་སོང་དེ་ཡོད་ད་ལམ་ཁ། ད་དེ་རྙོག་དྲ་ཀེ་སི་སྐོར་ད་འགྲོ་འགྲོ། ཡ། ཏང་སང་དེ་འགྲོ་དུ་ཅིག་འགྲོ་ཟེར་བ། ཊིམ་འདི་གི་འགོ་ཁྲིད་ཀྱི་ད་ཊིམ་ད་རང་བྱུང་དང་ཁོང་ཚོ་ཡོད་ར། ཨ་ནི་ཕལ་ཆེར་ཨབ་ཌེཊ་བྱེད་ཀྱི་རེད་ར། ཁ་སང་ཚིག་ད་ཚིག་རེད་འདི་གི་གང་ལྟར་མེད་པི་ཏི་གི་ལ་ད་ལྟ་བྱེད་ཀྱི་ཡོད་ར་རོགས་པ་བྱེད་མཁན་གྱི་ཡོད་ཅིག་ཨ་ནི་ད་ད་ལྟ་རྡོ་སྦིས་ཀྱི་གནས་སྟངས་ཅིག་ཡོད་རེད། ད་ལྟ་ལམ་ཁ་དེ་བཟོས་མ་ཐུབ་ལྷག་ཡོད་རེད། དེ་འདི་ག་རེ་ལབ་ན་ང་ཁ་སང་གོ་ཡ་ད་ལྟ་དེ་གི་ད་ལྟ་བདག་པོ་ཞིག་ཡོད་རེད་ཟེར་ར། དེ་དེ་འདི་ད་ལྟ་བ་ལ་པེ་རེ་གི་པ་རའི་ཝེ་ཊི་ག་ཞིག་འདུག་འོ་འདི་བདག་པོ་དེ་ན་ཧང་མ་ཟེར་ར། འདི་རུ་ཞིག་ཟ། ཨ་ནི་ལམ་ཁ་བཟོས་ཆོད་ཡོད་མ་རེད་ཟེར་ར། ཁོ་གིས་ལབ་ན་དེ་ནས་ཚུར་འདུག་སྟོ་དེ་ལམ་ཁ། ང་ཚོ་ད་ལམ་ཁ་རྙིང་པ་དེ་མ་བཟོས་འོ་ར། དེ་བཟོས་མ་ཆོག་ཞིག་ལམ་ཁ་ཚུར་ཆུ་དེ་མ་བསྐོར་ལ་འོར་ཟེར་ར། ད་ག་ཨ་འདི་རུ་ཞིག་ལ་བསྐོར་བྱས། ཨ་འདུག་ཡ་ཕྱི་མ་ཞིག་ཡོང་མི་ས་མ་ར་ལམ་ཁ་བཟོས་ཆུ་མི་འདུག་ད་ད་འདུག་ཞིག་ལམ་ཁ་ཡོད་མ་འགྲོ་བའི་ཞིག་ལ་ན་ཕྱིན། འདི་ན་ཞིག་གི་ཟེར་ན་སྦག་སྦག་ཚང་མ་འདུག་སུ་ལོ་སྟོན་ཞིག་ཁ་སང་ཉིན་ཚུན་ཚོད་སྟོན་འདུག་ལ་དེ་མ་ཕྱིན་ནས་འདུག་བཞག་དོ། ཡ་ཡ་འདི་དུས་སུ་ཞེ་དྲག་དཀའ་མོ་ཞིག་མ་ཞིག་བཞག་འགྲོ་ར། འདུག་ཕྱིན་འདུག་ད་ལམ་ཁ་འདི་ནས་ཡ་བཟོས་འོ་ར་བཟོས་མ་ཆོག་འདི་པ་རུ་དེ་རེད་ན། འདི་ཐུང་གི་རེད་ས། འདི་ག་ས་ཆུ་ཡི་ཁྱི་འགྲོ་རྒྱུར་ད་ཁ་སང་ཉིན་ལ་ཆུ་ལོག་རྒྱག་འདུག་ཡོ། དེ་ས་ཡོད་རེད་ད་འདི་ཡོད་མ་གོ། འདུག་ལམ་ཁ་འདི་ཡོད་ར་འདི་ཚང་མ་ཕྱིན་ད་བཟོས་ཆོད་མ་རེད། རྒྱ་གར་མི་རྒྱ་གར་ཧམ་པ་ཚ་བོ་མ་རབས་ཚ་བོ་བྱོས་ཟེར་རོ། ནས་སུམ་སེམས་པ་ཚོ་མ་ཟ་རྒྱུ་ཞུ། ལབ་གི་ད་ས་ཆ་ག་བ་ན་མི་རྙོག་དྲ་ཤེས་མཁན་གཅིག་གཅིག་ད་ཡོད་ལབ་གི་ད། འདི་འདི་འགྲོ་དཔེ་བཤད་ན་ད་འདི་འགྲོ་པི་ལེ་ན་འདི་འགྲོ་རྙོག་དྲ་ཤེས་མཁན་ཞིག་འདུག་རྒྱ་གར་ད་ཀུ་ལུ་ལེ་ན་ཧ་གོ་བ་རེད་ནས་ཁང་པ་རྒྱག་མ་ཆོད་རྙོག་དྲ་ཤེས་མཁན་ཡང་མི་ཁ་ཤས་རོ། འདི་ནས་ཞིག་ས་ཆ་ག་བ་ལེན་འདི་རྙོག་དྲ་ཤེས་མཁན་ད་ཡོད་པར་ད་བོད་པ་ག་བ་ཡིན་ན་མ་རེད། ཡ་ཡ། ད་ལྟ་ཁོ་རང་ཚོ་གིས་ད་ལྟ་རྒྱ་གར་འདི་རེད། ས་ཆ་འདི་འདུག་ངས་མཐོང་གི་འདུག་འདི་ས་ཆ་དེ་ལ་བདག་པོ་བྱེད་ས་རེད། འདི་གིས་ད་ལ་ཡ་ལ་ལམ་ཁ་བཟོས་མོ་ལབ་གི་ཟེར་ར། ཡ་ཡ། འདུག་ཤིན་ད་ད་ལམ་ཁ་བཟོས་མོ་དེ་ཀོར་ཊི་འདི་སྐད་ཆ་དེ་ད་ཀོར་ཊི་ནང་བུ་དུ་འགྲོ་ར། ལ་ཡ་ད་རྒྱ་གར་ངས་དེ་དཔོན་པོ་དེ་ལས་ལབ་གི་འདུག་ང་ཚོ་དེ་འཁྲུངས་སྐར་ད་དེ་འདེད་གི་འདུག་ཁྱོད་ཚོ་ག་རེ་པྲོབ་ལེམ་སྤྲད་ན་འདི་བྱེད་དགོས། རོགས་པ་བྱེད་དགོས་གཉིས་བྱེད་དགོས། ད་དེ་དཀའ་ལས་དེ་དུས་ཙམ་པ་ཡོད་མ་རེད། རོགས་པ་ཡོད་མ་རེད། ད་དཔོན་པོ་ག་རེ་ཡིན་ན་རྫུན་མ་རེད། ཚང་མ་ལྷག་ས་ཡོད་མ་རེད། འོ་དེ་ན་ང་ཚོ་འཁྲུངས་སྐར་ད་ག་བ་ནས་ད་ཅིག་ལི་ཡི་རོ། ལས་རེད། ཁྱོད་ཚོ་ལ་རྗེས་མ་དཀའ་ངལ་ག་འདྲ་ང་ཚོ་རོགས་པ་བྱེད་དགོས་གཉིས་བྱེད་དགོས་འགྲོ། དངོས་གནས་ལས། ད་ད་ད་དེ་ཨ་ད་དེ་དཀའ་ངལ་འགྲོ་དེ་རོ། ད་ཡ་ཆེ་མ་དེ་དཀའ་ངལ་སོབ་ཆུང་ཆུང་ར། ད་ལམ་ཁ་གཉིས་ནི་རྙིང་པ་ཡོད་ར། དེ་བཟོས་ཆོད་ཡོད་མ་རེད། ད་འདི་དཔོན་པོ་ཆུང་པོ་དེ་དེ་ལ་སྐད་ཆ་བཤད་ཅིག་བྱེད་ར། འདི་བི་ཐ་མ་ཅུ་རོ། སི་ད་ཤར་རྒྱག་ད་ཀོར་ཊི་ཀེ་སི་ཡོ་ཀོར་ཊི་ན་འགྲོ་ཟེར་ད་ཁོང་ཚོ་ན། ཨ་འདི་ད་རྒྱ་གར་མི་ཐབས་སྐྱོ་བོ་དེ་འདྲ་ཡོད་ར་ད། ཅོ་རོ། ཡ་ཡ། ད་ཤར་དུས་ཚོད་དཀའ་མོ་ཞིག་དེ་ནི་མ་འགྲོ་འོ་ར། ད་ད་ཌྲོན་ཤོཊ་པི་དེ་འདྲ་ང་ལ་ལེན་རོགས་བྱེད་ལ་སོ། ལམ་ཁ་འདི་ག་ཅི། ད་ངས་ཌྲོན་འཕུར་གི་འདུག་མི་འདུག་ལྟ་འོ་ར། ངས་ཌྲོན་ནེ་བར་ད། ད་ལྟ་འདི་རྒྱ་གར་ཁོ་རང་ཚོ་འདི་འདི་ངས་ལ་ཕུཊ་བོལ་རྩེ་ས་འགྲོ་བཟོས་ད་ཚང་མ་འགྲོ་ཟེར་གོ་ནི་ད་བཟོས་གི་ད་མགྱོགས་པོ། ཕུཊ་བོལ་རྩེ་མཁན་མི་འདི་གི་བདག་པོ་མ་རེད་ཡ། འདི་རུ་ཁོ་ད་རེན་ག་ལ་ཡང་འདི་སེམས་སུ་ར་ཕལ་ཆེར་ཕལ་ཆེར་འདི་རུ་བཞིན་ད། གཞན་པ་བདག་པོ་འདི་ར་མི་ཁྱེར་ན་རུ་ཡོད་ས་རེད། ཡ་ཡ། ད་འདི་མ་འགྲོ་གི་རེད་ཤུ། གེ་ཊི་འདི་སྒོ་རྒྱག་ཤེས་ཏེ་ལ། ལམ་ཁ་མེད་ན་ཁ་ཅིག་གེ་ཊི་བཅད་འོར་མ་རེད། འདི་དེར་ཆ་ཅི་ཅི་བྱོས་ཟེར་ར། ཡོད་མང་པོ་ཅིག་ཡོད། རིང་པོ་རེད། མང་ཁྱི་ཟེར་ཅི་མ་ཤི་ལམ་འདུག་ཅི་ཅི་མ་ཤི། ཡ། ན་ལེན་རོ་རེད་ཤི་ར། ད་མ། ཡ་གཞིས་ཆགས་ནང་ལོགས་འཇམ་དེ་རེད་འགྲོ་རེད་ད། ད་མི་ཚང་མ་དགུན་ཁ་ཚོང་ཡ་འགྲོ་རེད་ལ། དགུན་ཁ་ད་མི་ཞེ་དྲག་ཞིག་བྱེད་མཁན་མེད་བསམ། ཡ་ད་ང་ད་ནང་བསྡད་འདུག་ཕྱིན་ཏེ། བོད་པ་ཇོ་སུ་ལ་ཨ་ནི་པི་ཏི་ཀི་ལ་ནང་དེ་ཡི་མཐོང་གི་རེད། ངས་སྟོན་དུས་རྒྱབ་ལོགས་ནས་ཁ་ས་ཆུ་ལས་དུ་ཟིན་པ་ད་སྒེའུ་མ་མ་ཁྲ་ཚང་མ་ཡ་འཛུལ་འགྲོ་ད་ཆུ། ད་དེ་འདྲ་ལས་ཀ་སྒོ་ནས་འདི་ནི་མ་སྒེའུ་ཁུང་ཕྱེད་ཀ་སུ་དུ་ཀ་ཡ་ཡི་གེ་ཤི་དུ་རོ། ཨ་ནི་བཞིན། གཞན་པ་འདི་མ་ཀ་ན་ཆུ་སྒོ་ནས་འཛུལ་ལི་རོ། འདི་ཀ་ཡ་གེ་ཤི་དུ། ཡེ། འདི་ནས་ཤི་དུ་སི་འདི་ཀ་དུ། ཡ། དེ་འདྲ། མི་ལས་ཟེར་མ་ཟེར། ཡ་ད་པི་ཏི་ལ་ན། ཧ་ལོ། ཡ། སི་ཏུ། ཧ་ཧ། ལས་ཀི་ཅིན་སི་ཤི་ན་འདྲ་ལོ་ས། ཡ་ནི་ཨ་ལེ། ཨོ། ཁྲུས་ཁང་། ཁ་སང་ཆུ་ལས་ཅི་ཧང་སང་ཡིན། ཀ་ལ་ཉན་པ་བྲིས་ད། ད་ཕལ་ཆེར་ཕལ་ཆེར་ཚ་བ་རུ་ལ་ན་ད་འདི་རུ་རེ་ཤི། ད་ད་རེས་ཞོར་ལ་ཨབ་ཌེ་ཊི་ད་ད་དངུལ་ཁ་སང་ཆུ་སྐྱོ་ཆུ་ར་འོང་འདི་དང་འགྲོ་སོང་འགྲོ་སྐྱོ་དང་འདི་ན་ད་ད་ཊིམ་མེ་ར་ཁོ་རང་ཚོ་ཨབ་ཌེ་ཊི་རེད། ཡ་ཡ། ཨོ་ཁེ། སེ་གོ་རེ་སོ། ཨ་ནི་དུ་ཤིན་ཏུ་ན་འདུ་སྟུ་རོ། ཨ་ནི་དགེ་ལགས་ཁ་བ་ནི་ཡ་གང་ལ་ཡོད་རོ། ཨ་ནི་རུམ་གཅིག་དེ་ཡོད། ཨོ་ཁེ། ཡ། ཨ་ནི་ཊི་ཝི་དེ་ཤར་ད་ཊི་ཝི་འགྲོ་གི་མ་འོ་མ་ད་ག་ས་ཆུ་འཛུལ་དོ། ཡ་ད་ཆུ་ད་ཨ་ནི་ཀ་པར་དུ། ཡ་ད་དགེ་ལགས་དེ་ལ་དུས་བཏང་། ཧེ་ལོ། ཡ་ཡ་ཨོ་ཁེ། ད་ལྟ་དགེ་ལགས་ཡོང་ང་ད་གི་ཡར་འགྲོ་འབུ་དགེ་ལགས་ཉལ་བསྡད་ཟེར་ར། ཨ་ནི་དགེ་ལགས་ཌིས་ཊརབ་མ་བྱེད་ཤ་ཤ། ད་ལྟ་ང་རྩིས་ལེན་རྩིས་ལེན་བྱེད་བྱེད་དུ་ན་རང་བྱུང་ངོ་ཚོ་སླེབས་སོང་། ཨ་ནི་ད་ཡིན་དུ་ཕྱིན་ནས་ཡས་གང་འགྲོ་ཨ་ནི་རྩིས་ལེན་རྩིས་ལེན་ཁ་སང་རོགས་པ་བྱེད་ཡིན་གྱི་ཡོད་ར། དཔེ་ཤ་རིགས་རྩིས་ལེན་རྩིས་ལེན་བྱེད་ཀྱི་རེད། ཡ་ཡ་ཨ་ནི་དགེ་ལགས་ད་གང་ལ་ཉལ་བསྡད་ཟེར་ར་ཌིས་ཊརབ་བྱེད་མེད་ར། ཡ་འདུག་ཕྱིན་ད་འདི་གི་ཆེན་མོ་འདི་གི་ད་ཁོང་ཡོད་ཁང་དུ། ཡ་ད་ད་ན་འགྲོ་བི་ཞིག་ཡ། ད་འདི་འགྲོ་ཞིག་ཐུག་ད། ཚད་པ་ཚ་བོ་འདུག་དོ། ཉི་མ་ཧེ་ཏི་ཆུ་ཡ་ཞིག་འགྲོ་ད། ད་དེ་རིང་འདི་ད་ལྟ་པ་ཏི་ཧུར་གྱི་ཨེགས་ཧུར་གྱི་ད་ལྟ་པེ་ཏི་ཀི་ལ་རྒན་ལགས་ལ་ཨ་ནི་ང་ཚོ་རྩིས་ཁྲ་འདི་གཙང་མ་བཟོས་ཡིན། རྩིས་ཁྲ་འདི་གཙང་མ་མ་བཟོས་གོང་ལ་ར་དང་པོ་ང་ཚོ་རྩིས་ཁྲ་འདི་ད་ཏེས་རྒྱུན་རིང་པོ་རྩིས་ཁྲ་གཙང་མ་བཟོས་ཡོད་ལ་རྒྱུན་རིང་པོ་ཏེས་འགོར་ཡོད་རེད། འདི་རྒྱུན་རིང་པོ་འགོར་དགོས་རྒྱུ་མཚན་གཙོ་བོ་དེ་ད་དང་པོ་ང་ཚོ་དེ་ལ་ས་གནས་ལ་ཆུ་ལོག་སླེབས་བྱས་འདི་འདྲས་ཀྱི་དཀའ་ངལ་འཕྲད་ནས་རྩིས་ཁྲ་འདི་སྒྲོག་སྦྱང་ཞུ་ཐུབ་ཡས་བྱུང་ཡོད་མ་རེད། དང་པོ་ད་ང་ཚོ་དེ་རྩིས་ཁྲ་འདི་སྒྲོག་སྦྱང་མ་ཞུ་གོང་ལ་ར་ཨ་ནི་ང་ཚོ་གི་ད་ད་ལྟ་ང་རང་ཚོ་པ་ཏི་ཧུར་གྱི་ཨེགས་སློབ་ཕྲུག་ཟུར་པ་ཚང་མས་ཀྱི་ཨ་ནི་ད་ལྟ་པ་ཏི་ཀི་ལ་རོགས་པ་བྱེད་བཞག་གི་འདུག་ལ་ཨ་ནི་ང་ཚོ་གི་དངུལ་ག་ཚོད་བྱུང་ཡོད་མེད་དེ་ཨ་ནི་སྒྲོག་སྦྱང་ཞུ་གི་ཡིན། དེ་སྒྲོག་སྦྱང་མ་ཞུ་གོང་ལ་དེ་གཙོ་བོ་འགན་འཁྱེར་མཁན་དེ་ཨ་ནི་ཁེ་ན་ཌ་ལ་བཞུགས་མཁན་འཇམ་དབྱངས་ལགས་དང་ཨ་རི་ལ་བཞུགས་མཁན་ཨ་ནི་ཚེ་ཆོས་སྐྱིད་ལགས་ཀྱིས་འགན་འཁྱེར་བྱས་ཨ་ནི་ཞལ་འདེབས་དེ་བསྡུ་རུབ་བྱས་ཡོད་རེད། འདི་རྗེས་འདི་ཞལ་འདེབས་ག་ཚོད་བྱུང་བ་དེ་ཨ་ནི་དེ་རིང་ང་རང་ཚོ་གི་འགན་འཁྱེར་མཁན་དེ་ལ་གཙོ་བོ་འགན་འཁྱེར་མཁན་ཚེ་ལྷ་མོ་བྱས་ཨ་ནི་ང་ཚོ་བློ་བཟང་རྣམ་གྲོལ་བྱས་ཨ་ནི་ང་རང་ཕྱོགས་ནས་ཨ་ནི་དེ་རྩིས་ཁྲ་བྱུང་ཡོད་རེད། ད་དེ་བྱུང་དེ་ཆ་ཚང་ཞིག་དེ་ང་རང་ངོས་ནས་ཀློག་ཡ་ཡིན། ཨ་ནི་སོང་དེ་ཚང་མ་ཨ་ནི་ཚེ་ལྷ་མོ་གིས་ཀློག་རེད་ཟེར་ན་ཞུ་ཡ་ཡིན། ཨ་ནི་རྩིས་ཁྲ་དང་པོ་མ་ཀློག་གོང་ལ་ད་སྡེ་ཚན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 ་བྱས་ནས་ཨ་ནི་དབྱེ་བ་བྱས་ནས་བཞག་ཡོད། འདི་ཚང་མ་མིང་བཅད་མ་སླེབས་བར་དུ་ཨ་ནི་རྩིས་ཁྲ་དེ་ཀློག་ཡ་ཡིན་ཞེས་ཞུ་ཡ་ཡིན། དང་པོ་ཁེ་ན་ཌ་ནས་ཨེགས་པ་གུལ་ཁེ་ན་ཌ་ནས་བྱུང་བཞག་གི་དེ་ཚེ་སྒྲོལ་མ་ཌོ་ལར་100། ཌོ་ལར་125། ཁེ་ན་ཌ་ཌོ་ལར་རེད། འཇམ་དབྱངས་ཁེ་ན་ཌ་ཌོ་ལར་500་བྱས། པ་སངས་ལགས་ཁེ་ན་ཌ་ཌོ་ལར་100། མཚོ་མོ་ལགས་ཌོ་ལར་100། ཆོས་སྐྱིད་ལགས་ཌོ་ལར་100། ཕུན་ཚོགས་ཆོས་གྲགས་ཕུན་ཚོགས་ཆོས་གྲགས་ལགས་ནས་ཌོ་ལར་ཕུན་ཚོགས་ཆོས་སྒྲོན་ལགས་ཡིན་ས་རེད། ཌོ་ལར་100། འདི་ཁེ་ན་ཌ་འདི་སྡེ་ཚན་གཅིག་ནས་ཁེ་ན་ཌ་ཨེགས་པ་གུལ་ནས་བྱུང་བཞག་གི་དེ་ནི་ཁྱོན་བསྡོམས་ཌོ་ལར་1125་བྱུང་ཤག་ར། པེ་ཏི་ཀི་ལ་ཁོ་རང་རང་གི་ཀི་ལཱས་མེཊ་ཡིན་ཤག་གི་གི་ཨ་ནི་པེ་ཏི་ཀི་ལ་ཁོ་རང་གི་ཀི་ལཱས་མེཊ་གི་བྱུང་ཤག་གི་དེ་ནི་ཚེ་སྒྲོལ་མ་ལགས་ཌོ་ལར་200། མིས་ར་མིན་རེད། བསྟན་འཛིན་ནོར་འཛིན་མགོན་པོ་ལགས་ནས་ཌོ་ལར་100། དཔལ་ལྡན་མགོན་པོ་ལགས་ནས་ཌོ་ལར་100། ཁྱོན་བསྡོམས་ཁེ་ན་ཌ་ཌོ་ལར་400་བྱུང་བ་རེད། ཨ་འཇམ་དབྱངས་ད་ད་ལྟ་འགན་འཁྱེར་མཁན་འཇམ་དབྱངས་ཁོ་རང་གི་འགན་འཁྱེར་མཁན་གྱི་གྲོགས་པོ་རྩ་ནས་ཞལ་འདེབས་བསྡུས་བཞག་གི་དེ་བསྟན་འཛིན་མཁས་གྲུབ་ལགས་ནས་ཀེ་ན་ཌན་ཌོ་ལར་200། བུ་ཆུང་ལྕགས་ལོ་ནས་ཀེ་ན་ཌན་ཌོ་ལར་100། ནོར་བུ་ཆོས་བཟང་ལགས་ནས་ཌོ་ལར་200། ཚེ་རིང་རྡོ་རྗེ་ལགས་ནས་ཌོ་ལར་50། ཕུར་བུ་ཚེ་རིང་ལགས་ནས་ཌོ་ལར་50། བཀྲ་ཤིས་ཚེ་རིང་ལགས་ནས་ཌོ་ལར་50། དངོས་གྲུབ་ལགས་ནས་ཌོ་ལར་25། བྱམས་པ་ལགས་ནས་ཌོ་ལར་100། ཚེ་བརྟན་རྡོ་རྗེ་ལགས་ནས་ཌོ་ལར་100། བཀྲ་ཤིས་བསམ་ཁང་ལགས་ནས་ཌོ་ལར་50། ཁྱོན་བསྡོམས་ཀེ་ན་ཌན་ཌོ་ལར་625་བྱུང་ཤག་བལ་ཡུལ། ད་དེ་བལ་ཡུལ་ནི་སྐལ་བཟང་རྒྱལ་མཚན་ལགས། སྐལ་བཟང་རྒྱལ་མཚན་ལགས་ཀྱིས་དངུལ་གནང་ཤག་འོ་དེ་ཨ་རིའི་ཌོ་ལར་ནང་གནང་ཤག་ལ་ཞུ་ཡ་ཡིན། སྐལ་བཟང་རྒྱལ་མཚན་གྱིས་བལ་ཡུལ་ནས་ཌོ་ལར་100་ཅིག་གནང་ཤག་དེ་ནས་ཨེགས་ལོ་ཌི་སི་ནས་ཚེ་རིང་ལྷ་མཚོ་ལགས་ནས་ཌོ་ལར་155་རེད་ཤག་འདི་བྱས། ད་འདི་རྗེས་ལ་ར་མི་ནི་སོ་ཊ་ནས་ཞལ་འདེབས་བྱུང་བཞག་གི་དེ་བཀྲ་ཤིས་ཚེ་སྐྱིད་ལགས་ནས་ཌོ་ལར། ཀེ་ན་ཌན་ཌོ་ལར་མ་རེད། ད་དེ་ཨ་རིའི་ཌོ་ལར་རེད། མི་ནི་སོ་ཊ་ནས་བཀྲ་ཤིས་ཚེ་སྐྱིད་ནས་ཌོ་ལར་100། ཟླ་གསལ་ནས་ཌོ་ལར་100། སྒྲོལ་མ་ཚེ་དབང་ནས་ཌོ་ལར་50། བསྟན་འཛིན་གཡང་འཛོམས་ནས་ཌོ་ལར་50། བསྟན་འཛིན་དོན་ལྡན་ནས་ཁྱིམ་ཚང་བཞི་པ་ཤག་ཌོ་ལར་200། ཨུ་རྒྱན་ཚེ་བརྟན་ནས་ཌོ་ལར་775། ཚེ་རིང་སྒྲོལ་མ་ལགས་ནས་ཌོ་ལར་100། ཨ་ནི་བྱང་ཆུབ་ནས་ཌོ་ལར་100། ཁོ་རང་གཉིས་ཀ་ཁྱིམ་ཚང་བཞི་པ་རེད། སྔོན་མ་པ་ཏི་གུར་བཞུགས་བསྡད་པའི་སྐབས་སུ་ལ། བསྟན་འཛིན་ཉི་མ་ཌོ་ལར་50། དཔལ་འབྱོར་རྡོ་རྗེ་ནས་ཌོ་ལར་100། ཁྱོན་བསྡོམས་ཨ་རིའི་ཌོ་ལར་925་བྱུང་ཤག་ཚེ་དབང་ཆོས་སྒྲོན་ལགས་ན་ང་རང་ཚོ་དེ་ཨེགས་པ་གུལ་དེ་དེ་སྔའི་རྒྱ་གར་སྒོར་མོ་3000་ཞིག་གནང་ཤག་ཟེར་ཞུ་ཡ་ཡིན། རྒན་ལགས་ཁོ་རང་ངའི་ཀི་ལཱས་མེཊ་ཅིག་འདུག་ལྷུན་གྲུབ་རྡོ་རྗེ་ལགས་USA་ནས་རེད་ཤག་ཌོ་ལར་100་ཅིག་ཞལ་འདེབས་གནང་ཤག་ཟེར་ཞུ་ཡ་ཡིན། འདི་ནི་ཨ་རི་གི་ད་སྡེ་ཚན་དེ་ནིའུ་ཇར་སི་ནས་རེད་ཤག་ནིའུ་ཇར་སི་ནས་ཡིན་དུས་ཚེ་རིང་ཆོས་སྐྱིད་ནས་ཌོ་ལར་108། མིས་བསོད་ནམས་དབང་མོ་ནས་ནི་ཌོ་ལར་100། དབྱངས་སྒྲོན་ལགས་ནས་ཌོ་ལར་101། ཆོས་འཕེལ་བསོད་ནམས་ཧའོ་སི་ནམ་བར་ཁྱིམ་ཚང་བརྒྱད་པ་ཌོ་ལར་100། ཚེ་དཀར་ནས་ཌོ་ལར་155། བསྟན་འཛིན་དབྱངས་སྒྲོན་ནས་ཌོ་ལར་100། ཚེ་རིང་དཔལ་སྒྲོན་ནས་ཌོ་ལར་100། ཚེ་བརྟན་ཕུན་ཚོགས་ནས་ཌོ་ལར་100། ཁྱོན་བསྡོམས་ཌོ་ལར་864་ཞིག་བྱུང་ཤག་ལ་ཞུ་ཡིན། དེ་ནས་ནིའུ་ཡོག་ནས་རེད་ཤག་ར། ནིའུ་ཡོག་ནས་བྱུང་བཞག་གི་དེ་བསྟན་འཛིན་བདེ་ཆེན་ཌོ་ལར་100། ཚེ་བདེ་སྐྱིད། Founder of བདེ་སྐྱིད་Day Care། སྔོན་མ་ང་ཚོ་པ་ཏི་གུར་ཟུར་པ་རེད། དེ་ཚང་ཌོ་ལར་800་ཞིག་གནང་ཤག་ལྷག་པ་ཁྱིམ་ཚང་བརྒྱད་པ་ཌོ་ལར་210་ཞིག་གནང་ཤག་བདེ་སྐྱིད་སྒྲོལ་དཀར་ཁྱིམ་ཚང་གཉིས་པ་ཌོ་ལར་55་ཞིག་གནང་ཤག་བསྟན་འཛིན་སྒྲོལ་མ་ཁྱིམ་ཚང་ལྔ་པ་ཌོ་ལར་150། བསྟན་འཛིན་བརྩོན་འགྲུས་ཁྱིམ་ཚང་བརྒྱད་པ་ཌོ་ལར་55། བསྟན་འཛིན་ནམ་མཁའ་ཁྱིམ་ཚང་གཉིས་པ་ཌོ་ལར་100། དཔལ་མཚོ་ཁྱིམ་ཚང་བཞི་པ་ཌོ་ལར་100། བག་གྲོ་ནས་ཨ་ནི་ཌོ་ལར་108། པ་སངས་ནས་ཌོ་ལར་100། བསྟན་འཛིན་གཡུ་སྒྲོན་ནས་ཌོ་ལར་105། བསྟན་འཛིན་ཆོས་འཕེལ་ནས་ཌོ་ལར་100། རྣམ་རྒྱལ་ཆོས་འཕེལ་ནས་ཌོ་ལར་100། ཀརྨ་སྒྲོལ་མ་ནས་ཌོ་ལར་100། ཁྱོན་བསྡོམས་ནིའུ་ཇར་སི་ནས་ག་ཚོད་བྱུང་ཤག་ལབ་ན་ཌོ་ལར་2183་ཅིག་ད་འདི་བྱུང་བཞག་རྒྱུ་ཅིག་རེད། འདི་ནི་ཨ་རི་གི་ཕི་ལ་ཌེལ་ཕི་ཡ་ནས་ཇོར་ཌན། བསྟན་འཛིན་ཇོར་ཌན། ཁྱིམ་ཚང་ལྔ་པ་ཌོ་ལར་50་ཞིག་གནང་ཤག་ཨོ་རི་གོན་ནས་བསྟན་འཛིན་དབྱངས་ཅན་ནས་ཌོ་ལར་50་ཞིག་གནང་ཤག་ཨེ་རི་ཛོ་ན་ནས་ཚེ་རིང་ཐག་གཅོད་བསྟན་འཛིན་ཁྱིམ་ཚང་དགུ་པ་རེད་ཤག་ཌོ་ལར་50་ཞིག་གནང་ཤག་དེ་ནས་ཝ་ཤིང་ཊོན་ཌི་སི་ནས་སྒྲོལ་མ་ཧའོ་སི་ནམ་བར་བདུན་པ་གིས་ཌོ་ལར་105་ཞིག་གནང་ཤག་ཞུ་ཡས་ཡིན། དེ་ནས་ཀ་ལི་ཧྥོར་ནི་ཡ་རེད་ཤག་ཀ་ལི་ཧྥོར་ནི་ཡ་ནས་བྱུང་བཞག་རྒྱུ་དེ་ནི་བཀྲ་ཤིས་དབང་མོ་ནས་ཌོ་ལར་100། ཚེ་བདེ་སྐྱིད་ནས་ཌོ་ལར་200། མགོན་པོ་ནས་ཌོ་ལར་50། བསྟན་འཛིན་ལྷ་སྐྱིད་ནས་ཌོ་ལར་100། བསྟན་འཛིན་བཀྲ་ཤིས་ཨེན་བཟང་མོ་ནས་ཌོ་ལར་200་ཞིག་གནང་ཤག་ཚེ་རིང་ཡ་ཁང་ཚན་ནས་ཌོ་ལར་775། བློ་བཟང་བ་ཡུལ་ནས་ཌོ་ལར་100་ཅིག་གནང་ཤག་པད་མ་གཡང་འཛོམས་ནས་ཌོ་ལར་50། ཆོས་འཛོམས་ནས་ཌོ་ལར་20། ལྷག་པ་ཚེ་རིང་ནས་ཌོ་ལར་20། བསྟན་འཛིན་ཚེ་དབང་དང་རིག་གྲོལ་དཔལ་འཛོམས་ནས་ཌོ་ལར་60། འཇིག་རྟེན་ནས་ཌོ་ལར་30། བློ་ལྡན་ཕེ་མི་ལི་ནས་ཌོ་ལར་25། རྒན་ལགས་ཨེགས་སི་ཊུ་ཌེན་ཊི་ནས་ཌོ་ལར་50། རྒན་ལགས་ཨེགས་སི་ཊུ་ཌེན་ཊི་ནས་ཌོ་ལར་50། བསྟན་འཛིན་བཀྲ་ཤིས་ནས་ཌོ་ལར་50། བསྟན་འཛིན་སྐྱིད་འཛོམས་ནས་ཌོ་ལར་100། དགེ་ལེགས་ཚེ་རིང་ནས་ཌོ་ལར་100། བསྟན་འཛིན་ཆོས་ཉིད་ནས་ཌོ་ལར་200། དཔའ་རྒྱུད་གཡུ་མཚོ་ནས་ཌོ་ལར་100། ཁྱོན་བསྡོམས་ཌོ་ལར་1680་བྱུང་ཤག་དེ་ནས་ཨེམ་ཌི་ར་བསྟན་འཛིན་སྟོབས་འབྱོར་ཨེན་བདེ་ཆེན་ལྷ་སྒྲོན་ནས་ཌོ་ལར་50། ཨོ་སི་ཀྲོ་ལི་ཡ་ནས་བྱུང་བཞག་གི་རེད་ཤག་སྐལ་བཟང་ནས་ཨོ་སི་ཀྲོ་ལི་ཡ་ཌོ་ལར་100་བྱས། འཇིགས་མེད་དབང་ལྡན་སིད་ནི་ནས་རེད་ཤག་ཌོ་ལར་50། ཟླ་བ་ཕུན་ཚོགས་ཌོ་ལར་200། ཁྱོན་བསྡོམས་ཌོ་ལར་350་ཅིག་བྱུང་ཤག་འདི་ དེ་བསྡོམས་ཌོ་ལར་350་བྱུང་ཤག་ཟེར་ཞུ་ཡ་ཡིན། ཨ་ནི་འདི་རྗེས་པར་དུ་ད། ད་ག་རང་རེད་ཤག་འགྲོ་སོང་ང་ཚོ་ལ་བྱུང་བཞག་གི་འདི་ད་གཙོ་བོ་འདི་རེད་ཤག་ར། ཨ་ནི་མཐའ་མ་འདི་ལ་མེ་ཌི་སིན་རེད་ཤག་ར། མེ་ཌི་སིན་ནི་བསྟན་འཛིན་ཀུན་བཟང་ཁྱིམ་ཚང་སྒེར་བ་95་བེ་ཞིག་ཤག་ཌོ་ལར་200་ཞིག་གནང་ཤག་བསྟན་འཛིན་རྣམ་བྱང་ནི་ཁྱིམ་ཚང་ལྔ་པ་རེད་ཤག་94་བེ་ཞིག་ཤག་ཌོ་ལར་100་ཞིག་གནང་ཤག་ཉི་མ་ལྷ་མོ་ཧའུ་སི་ནམ་བར་3་98་བེ་ཞིག་ཤག་ཌོ་ལར་50་ཞིག་གནང་ཤག་བསྟན་འཛིན་དབང་རྒྱལ་ཧའུ་སི་ནམ་བར་ཁྱིམ་ཚང་ལྔ་པ། ཨ་ནི་བེ་ཞིག་དེ་2000་རེད་ཤག་ཌོ་ལར་50་ཞིག་གནང་ཤག་ལྷག་པ་སྒྲོལ་མ་ཁྱིམ་ཚང་གསུམ་པ། 95་བེ་ཞིག་ཤག་སྒོར་མོ་ཌོ་ལར་100་ཞིག་གནང་ཤག་བསྟན་འཛིན་ཀུན་བཟང་ཌོ་ལར་25་ཞིག་གནང་ཤག་བསྟན་འཛིན་རྣམ་རྒྱལ་ནས་ཌོ་ལར་25། ཁྱོན་བསྡོམས་ཌོ་ལར་550་བྱུང་ཤག་ར། ད་ཁྱོན་བསྡོམས་USA་ཌོ་ལར་ད་འདི་ཚང་མ་བསྡོམས་ནས་ཌོ་ལར་US་ནས་ཌོ་ལར་ག་ཚོད་རག་ཤག་ལབ་ན། 6600 མེད་བདུན་US་ནས་ཌོ་ལར་རག་ཤག་ཁེ་ན་ཌ་ཌོ་ལར་འདི་ག་ཚོད་རག་ཤག་ལབ་ན། 2500 མེད་ལྔ། འདི་ཁེ་ན་ཌ་ཌོ་ལར་རག་ཤག་འདི་ཁྱོན་བསྡོམས་འདི་ད་དེ་རིང་གི་ང་ཚོ་དེ་ཞུ་དགོས་གཙོ་བོ་འདི་ད་ང་ཚོ་གི་པེ་ཏི་ཀི་ལ་ལ་ཞལ་འདེབས་གཙོ་བོ་བྱུང་དགོས། ཨ་ནི་སློབ་ཕྲུག་ང་རང་ཚོ་ད་དཔའ་རྒྱུད་ཨེགས་ཀྱི་སྤུ་གུ་ཚང་མ་ད་ཟུར་པ་ཚང་མས་ཀྱི་ཨ་ནི་དེ་པེ་ཏི་ཀི་ལ་ལ་རོགས་རམ་གྱི་ཆེད་དུ་ཁྱོན་བསྡོམས་བྱུང་འདི་ད་དེ་རིང་ངེད་ཀྱི་ཀློག་དགོས་དེ་རྒྱུ་མཚན་གཙོ་བོ་འདི་རེད། ཨ་ནི་ང་ཚོ་འདི་གཙང་མ་བཟོ་དགོས་དེ་དཔེ་གལ་ཆེན་པོ་རེད། རྩིས་ཁྲ་ཚང་མ་གཙང་མ་བཟོ་དགོས་དེ་གལ་ཆེན་པོ་ཡོད་དུས་ཨ་ནི་རྩིས་ཁྲ་དེ་བྱུང་འདི་ཚང་མ་ཞིག་ད་དེ་རིང་ངེད་ཀྱི་དེ་རིང་ཡུ་ཊུབ་དེའི་བརྒྱུད་བྱས་སྡིངས་ཆ་འདིའི་བརྒྱུད་བྱས་ཨ་ནི་ཚང་མ་ལ་གསལ་བཤད་བྱས་ཡོད། མ་འོངས་པ་ད་ལྟ་སང་ཉིན་གནངས་ཉིན་ཅིག་ལ་ཨ་ནི་སོང་ག་ཚོད་འགྲོ་ཡོད་མེད། པེ་ཏི་ཀི་ལ་གི་ཁང་པ་བཟོས་ཡོད་བྱས་འདི་ནང་ལོགས་ལ་འགྲོ་སོང་ཅ་ལག་ག་རེ་ཉོས་ཡོད་མེད་ད་སོང་དང་འགྲོ་སོང་ཚང་མ་དེ་ཨ་ནི་ཚེ་ལྷ་མོ་གིས་འགྲེལ་བཤད་རྒྱག་གི་རེད་ཟེར་ཞུ་ཡ་ཡིན། ཨ་ནི་མཐའ་མ་འདི་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་ཁྲི་ལོར་བརྟན་པ་དང་ང་རང་ཚོ་གི་པེ་ཏི་ཀི་ལ་ལ་རོགས་པ་བྱེད་མཁན་གྱི་སློབ་ཕྲུག་ཟུར་པ་ཚང་མས་ཀྱི་ད་ཧ་ལས་པ་གི་རོགས་པ་གནང་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ད་ལྟ་འདི་ཌོ་ལར་ང་ཚོ་US་ཌོ་ལར་6600 མེད་བདུན་དང་ཁེ་ན་ཌ་ཌོ་ལར་2500 མེད་ལྔ་བྱུང་རྒྱུ་དེ་ཁྱོན་བསྡོམས་ད་རྒྱ་གར་ལ་བསྒྱུར་བ་ཡིན་ན་རང་དངུལ་འདི་ག་ཚོད་བྱུང་ཤག་ལབ་ན་ཊོ་ཊལ་ང་ཚོ་ལ་བྱུང་ཡས་དེ་ཨ་ནི་འབུམ་བདུན་དང་སྟོང་ཕྲག་ 30 དང་ 751 དང་ཚེག་ 49། འདི་ང་ཚོ་ལ་ད་ཊོ་ཊལ་འདི་བྱུང་ཡོད་རེད། འབུམ་བདུན་དང་སྟོང་ཕྲག་ 30 དང་ 751 དང་ཚེག་ 49། འདི་ང་ཚོ་ད་ཊོ་ཊལ་ཚེ་ལྷ་མོ་ལག་པ་ལ་ལག་ཐོག་དངུལ་བྱུང་རྒྱུ་འདི་རེད། རྒྱ་གར་གྱི་སྒོར་མོ་འདི་གཙོ་བོ་འདི་ཞུ་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་ཞུ་ཡ་ཡང་བསྐྱར་བཅར་དགོས་རྒྱུ་མཚན་འདི་ཡིན་ཟེར་ཞུ་ཡ། ཐུགས་རྗེ་གནང་། ལགས་སོ། ཡ་ཡ་ཨོ་ཀེ། ད་ད་ལྟ་ཕྱིན་ད་རྩིས་ཁྲ་ཞིག་ལས་འདུག་ཕྱིན་ད་ད་ལྟ་རང་བྱུང་ལ་ད་ད་ལྟ་ནི་ཚེ་ལྷ་མོ་གི་ད་ཚེ་ལྷ་མོ་གི་ད་ལྟ་ཨབ་ཌེ་ཊི་རྗེས་ལ་བྲིས་ད་སོང་ག་རེ་བྱུང་མེད་དེ། ད་ལྟ་རང་བྱུང་གི་ད་ལྟ་ད་ལྟ་བྱུང་རྒྱུ་ཅིག་ལོ། འོ་འདི་ག་ཚོ་འགྲེལ་བཤད་ཡག་པོ་དཔེ་རྒྱག་སོང་། དེ་ནང་བཞིན་གྱི་ད་ད་ལྟ་ཏིས་ཅིག་ལ་ང་མར་ལོག་འགྲོ་གི་རེད་བ། འདི་མ་ཡང་ལམ་ཁ་ག་ཞིག་ངས་ཅིག་སྟོན་གྱི་ཡོད་རེད། འོ་ད་ལྟ་ཏིས་སོང་དེ་ཌོ་རོན་ཤོ་འགྲོ་ཤི་ལན་དེ་ལ་སོང་ར། འོ་འདི་ངས་ཏིས་ལམ་ཁ་ཁ་ཚ་རྙོག་དྲ་འགྲོ་གི་ཡོད། འོ་འདི་ཌོ་རོན་ཤོ་འགྲོ་ཏིས་ཊ་རའི་བྱེད་དགོས་རེད་བ། ཡིན་ནའི་ངས་ཌོ་རོན་ནེ་ཝར་དེ་ད་ལྟ་ལྟ་འོ་དེ་ཊ་རའི་བྱེད་དགོས། ཡ་ཡ་ཨོ་ཀེ། ཨ་ནི་དེ་མ་ག་རེ་ཐོན་འགྲོ་ར། ཨབ་ཌེ་ཊི་འདུག་ཅི་ཡིན། རྗེས་ཀྱི་ཨབ་ཌེ་ཊི་དེ་ད་ལྟ་ཏ་རིག་1་ལ་ད་ལྟ་སོང་འགྲོ་འགྲོ་བྱེད་ར། འོ་དེ་ད་ཚེ་ལྷ་མོ་མོ་ར་ཨབ་ཌེ་ཊི་བྱེད་ཀྱི་རེད། ནང་རྗེས་ག་འདྲ་ག་རེ་ཉོས་འགྲོ་རྒྱུ་བྱེད་ར། ཡ་ཡ། ཨ་ནི་རུ་སི་ད་རེས་ཀྱི་བརྙན་ཐུང་ད་ད་ལྟ་ཌོ་རོན་ཤོ་གནས་འོ་ར། ཨ་ནི་ངས་སྟོན་གྱི་རེད་བྱུ། ཁོ་རང་དེ་ངའི་ག་ཅི་ཏིས་ནེ་ཝར་དེ་ར་ཁ་སང་མཐོང་གི་རེད། དེ་སིག་ནལ་ད་ལེ་ལི་10། Home point updated. ཨོ་ཁེ། ཨབ་ཌེ་ཊི་ཆེས་ར། ད་ཕིར་དེ་ཚུར་རང་བཞིན་ལི་མི་ཧོང་མེད་ད་རིས་ཀ་བཏང་རྒྱུ་ཡོད་ར། ད་ཕ་གི་ལམ་ཁ་སི་ཏོ་ཏིས་སྟོན་གོ་ད། Take off. Home point updated. Return to home. ཡ་དེ་ཀ་ནེག་ཤན་བརླག་སོང་ལེ། དེ་ཤོག་ཤོག་ཀ་ནེག་ཤན་ཚར་གི་འདུག་ཚུར་ཤོག་ཚུར་ཤོག། Landing. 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 Oh my God. ये सदर में लेना। हाँ, ये तो आपके पास एग्जैक्ट मॉडल है। अभी ये बोला, ये तो कैसा डिजाइन है? अजीब से है। जैसे 1990s में चलता था ना, अच्छा, वही 90s वाला। हाँ, 90s वाला रीलॉन्च किया इन्होंने। Okay, okay. Legendary metallic sides के साथ, वो भी बहुत प्यारा मॉडल आता है। ओके। आपको वो भी दिखा देता हूँ एक बार। ཡ་ད་ལྟ་མི་ཤེས་ཤིག་ལྟ་ཡ་རོ། ཨོ་ཁེ། ད་འདི་སོབ་སོབ་ཞིག་དེ་དེ་ཉོ་ཡ་རོ། གོང་དེ་མ་ལ་ཞུ་ཞུ་ར་ཡ། གོང་ཁེ་ད། ལགས་སོ། ད་ཁ་སང་ང་མི་ཤེས་དེ་ཨོག་ལེ་འདི་ཉོ་བ་ད་ད་ལྟ་འདི་གསར་པ་ཅིག་དེ་ཉོ་ཡ་རོ། ཨོ་ཁེ། འདི་ཡ་ཀ་ལར་ཤེཌ་ད་འདི་ཀ་ལར་ཤེཌ་ལོག་པ་ན། ཨོ་ཁེ། ཡ་ཡ་འདི་ཌན། ཡ་ད་ལྟ་པ་ཏི་ཀུ་ལ་རྒྱུ་མ་ས་ས་ཅིག་ཡོད་རོ། ཡོད་ན། སྒོ་རྒྱག་ཟེར། ན་གར་ཟམ་པ་དེ་ལ་འོར་དེ་ཟམ་པ་དམའ་བོ། ཟམ་པ་དམའ་བོ་རེད། ཁོ་ལ་ཁྱི་ལོང་བའི་སྒང་དུ་ཁྱི་འགྲོ་གི་ཡོད། ད་དེ་ཙམ་ཟེར། ཟམ་པ་དེ་ནི་མ་ཟ་ན་ང་ཚོ་རོ་པི་དེ་ནི་མ་བེ་རེ་ཟ་ན་མ་རེད། ཆུ་ཚོད་ཊའིམ་མིང་བྱ་དོ། ཁྱི་དེ་ཕྱེད་ཀ་ཟ་ཅིག་ཟ། ད་ཁོང་ཚོ་དེ་ཐུག་འགྲོ་ས་ཅི་རེད་དོ། ད་ལྟ་ཡོང་པ་དུ་ལབ་ཀྱང་དེང་གི་དེ་པིག་ནིག་ཅང་ག་དེ་ནི་མ་ཐུག་ཅིག་འགྲོ། དེ་མ་ནི་མ། ཝེ། དེ་ལང་ཀ། ཡ་ར་ཏུ་ཏེ་གོ་ཏུ་ཏུ་ར། ཨེ་གོ་ནི་ཏེ། ད་ད་ད་ཕྱི་ཟླ་9་པའི་ཏ་རིག་29་ད་རེད། ཏེ་ཏེ་མི་འདུག་ཏེ་ད་ཏུ་མི་འདུག་ཏེ་ད་ཁོ་ཏེ་ལ། ད་ཕ་ཏེ་ལོ་ད་ཧ་ན་ཧོ་ན་རེ་ཁྱེ་མ་ཧང་ཏེ་གོ་ནི། ཏེ་ཏེ་མང་པོ་ཡ་ས་ཏེ་མ་ཏེ་ཁྱེ་ཏེ་རེད། ད་ཏུ་ལོ་ས་ལེ་གོ་ཏུ་ད་ཝོལ་ཝོ་ཏེ་གང་ད་ར་སིན་ཁོ་ཏེ་འདུག་ད་ཏེ་ལི་གེ་ཏེ་ཝོལ་ཝོ་ཏེ། ད་ར་སིན་ནི་ནི་འདི་ནི་ཡ་མོ་ཊ་བཱས་ཁྱེ་པ་སུང་བཱས་ན་ཏེ་ན་རེ་ཏེ་ཅི་ཡ་ན། ཡ་ཡ་ཨོ་ཁེ། འདི་ལ་སོ་ཨ་ནི་ཚོ་ཚོ་ཞིག་ནང་འབྱོར་སོང་ར། ཨ་ནི་ད་རེས་ཀྱི་བརྙན་ཐུང་འདུག་སེ་ཡིན། དེ་ག་ར་ཙམ་བཞག་རོ། ཡ་ཡ་ལགས་སོ། ཨ་ནི་བོད་རྒྱལ་ལོ། ཚང་མ་ཨ་ནི་ད་ནི་ཨེགས་སྤུ་གུ་དང་ག་རེ་ཡིན་ཚང་མ་ད་ཅིག་ཡོད་ར། ཌོ་ནེ་ཤན་གནང་མཁན་ཚང་མ་རོགས་པ་བྱེད་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་གནང་ལ་ཡ་བ་ག་རིན་ཆེན་ཐོན། ཨོ་ཁེ། ཡ་ལགས་སོ། བོད་རྒྱལ་ལོ།